རང་གི་དེ་ཕ་ཡུལ་ནང་ལ་ཁ་ཅིག་སུད་སི་ཨ་ཅག་ཅིག་གིས་དེ་འདྲས་ཅིག་བཤད་ཞུ་གསུང་ཡ་དེ་རེད། ད་དེ་ཡིན་ཡང་ཁོ་རང་ཚོ་ནང་མིའི་ངོས་ནས་བསམ་བློ་བཏང་སྟངས་བྱས་པ་འདྲ་བོ་བྱས་ན་ནི་ད་ཁོ་རང་མགོ་སྐོར་ཐེབས་པ་ཡིན་ན། དངོས་གནས་ལྷག་བསམ་ཡག་པོ་ཡོད་པ་བྱས། ཨ་ནི་ད་ལྟའི་གནས་སྐབས་འདི་ལ་མགོ་སྐོར་ཐེབས་པ་ཡིན་ན་ག་འདྲས་འདྲ་བོ་བྱས་ན་དེ་འདྲས་ཀྱི་བསམ་ཚུལ་སྣ་ཚོགས་ཅིག་ཡོད་ས་རེད། ད་ཡིན་ནའི་ཕྱིའི་མི་ཅིག་ལྟ་མཁན་ཅིག་ཡིན་པ་ཡིན་ན། རྒྱ་ནག་གཞུང་གིས་འཛམ་བུ་གླིང་ནང་ལོགས་ལ་ཡང་དེང་སང་སིམ་འཛུལ་ག་འདྲས་བྱེད་ཀྱི་ཡོད་རེད། དེ་ཚོ་བལྟས་པ་ཡིན་ན་ཁོ་ཚོ་ལག་ཆ་ཆགས་བསྡད་ཤག་དེ་དངོས་ཡོད་རེད། ཁ་སང་སྤྱི་ཚོགས་ནང་ལོགས་ལ་ཡང་ཏོག་ཙམ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་ལག་བཟོ་མཁན་ཡིན་ནའི་རེད། གཞས་འཁྲབ་མཁན་ཡིན་ནའི་རེད། གཞས་བཏང་མཁན་ཡིན་ནའི་རེད། དེ་ཚོ་ཕྲན་ཁ་ཏོག་ཙམ་ཅིག་མིང་ཏོག་ཙམ་ཆགས་བཅུག་མིང་ཏོག་ཙམ་ཆགས་ཚར་དུས་ཙམ་པ་ཨ་ནི་འདི་བེད་སྤྱོད་བཏང་། བོད་ལ་ཚུར་ཡོང་ཆོག་ཆོག་པར་རྒྱབ་ཆོག་ཆོག་བསྟན་ཆོག་ཆོག་ཨ་ནི་ཚུར་ཡོང་བྱས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ཡིན་ཡིན་མདོག་མདོག་བྱས། དེ་འདྲའི་གནས་ཚུལ་དེ་ཡོང་བསྡད་ཀྱི་འདུག་ད་ད་ལྟ་བདེ་ཆེན་ཤཱཀ་མོ་རང་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་བོད་སྤྱི་པ་ལ་ཤ་ཞེན་ཡོད་པ་ཡིན་ན་ནི། ཁོ་འདི་ལ་དཔག་པའི་གི་སྐད་ཆ་བཤད་སྟངས་འདི་ནང་བཞིན་བཤད་དགོས་ཀྱི་རེད། ལས་ཀ་བྱེད་སྟངས་འདི་ནང་བཞིན་བྱེད་དགོས་ཀྱི་རེད། ཡང་བོད་སྤྱི་པ་ལ་ལྷག་བསམ་ཡོད་མདོག་མདོག་བྱས། ད་ལྟ་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱ་ལུ་དང་ཁོ་ཚོ་བྲན་ཁ་དེ་རྦད་དེ་རྒྱུག་མ་ས་རྒྱུག་བྱས། ནིའུ་ཡོག་ཊའིམ་སི་དང་ཚགས་པར་ག་བ་ག་སར་བཏོན་བྱས་དངོས་ཡོད་གནས་ཚུལ་དེ་མར་འགྲེལ་བཤད་བརྒྱབ་བྱས་ག་ཚོད་ཐོན་པ་དེ་ག་དེ་ཁོ་ཚོས་ཀྱི་མི་གཅིག་བེད་སྤྱོད་བཏང་བྱས་འདི་མེད་པ་བཟོ་བ་འདྲ་བོ་ཕྱིན་པ་ཡིན་ན། དེ་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཕན་གྱི་འདུག་མི་འདུག་དེ་བདེ་ཆེན་ཤཱཀ་མོ་རང་བསམ་བཏང་དགོས་རེད་བ། གལ་སྲིད་མོ་རང་ལྷག་བསམ་རྣམ་དག་ཡིན་ན་དེ་མཚམས་བཞག་དགོས་རེད། ད་རིང་ནས་བཟུང་བ། ང་ད་ལྟ་བར་དུ་བེད་སྤྱོད་ལོག་པ་བཏང་བཞག་ཡང་མིན་ན་བེད་སྤྱོད་ལོག་པ་ཕྱིན་བཞག་དགོངས་དག་ང་ད་རིང་ནས་འདི་བྱེད་ཀྱི་མེད་ཟེར་ལབ་པ་ཡིན་ན་ད་ག་རང་རེད། ད་དེ་མིན་པ་བྱས་ད་དུང་མུ་མཐུད་ནས་ད་ག་རང་གནང་བཞུགས་ཀྱི་ཡིན་པ་ཡིན་ན་ང་ཚོ་བོད་སྤྱི་པ་ལ་ཕན་གྱི་ཡོད་མེད་དེ་ཚང་མ་ལ་མཐོང་མཐོང་པ་རེད་བ། དེ་བསམ་དང་ཡིན་ནས་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ཨ་ནི་དང་པོ་ལམ་སང་ནག་པོ་ནག་རྐྱང་མ་བཟོས་པ་བྱས་བྱས་མིའི་བསམ་བློ་བཏང་སྟངས་དང་ཀུན་སློང་འཁྱེར་སྟངས་དང་ལས་ཀ་དང་ཁོར་ཡུག་དང་གནས་སྟངས་མང་པོ་ཅིག་གི་འོག་ནས་ཡོང་མ་སྲིད་པ་གང་ཡང་མ་རེད་བ། བདེ་ཆེན་ཤཱཀ་གི་བོད་པ་ཅིག་རེད། གལ་སྲིད་ཡང་མོ་རང་བསམ་བློ་ནང་ལོགས་ལ་ཡ་སྡུག་ཅག་ཞེ་པོ་ཅིག་མེད་པ་བྱས་ད་རིང་གནས་སྟངས་དེ་འདྲས་ཅིག་བྱུང་ཡོད་ན་འདིའི་རྐྱེན་བྱས་ནས་བོད་པ་མང་པོ་ཅིག་གིས་ཁོ་རང་མ་དགའ་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་ནས་མཐའ་ལ་སྤུད་པ་ཡིན་ནའི་ཕན་གྱི་མ་རེད་བ། ང་ཚོ་ད་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་ད་ལྟ་བོད་ལ་འགྲོ་མཁན་ཚོ་གིས་ད་ལྟ་ནིའུ་ཡོག་ནས་གལ་སྲིད་སྔོན་མ་བོད་ལ་ཁྲིད་པ་རེད། ད་ལྟའི་གུ་རུབ་གཉིས་འགྲོ་གི་ཡོད་རེད། གུ་རུབ་གསུམ་པ་བཅས་བང་སྒྲིག་གི་ཡོད་རེད། རེད་བ། དེ་བྱེད་དུས་ཙམ་པ་ད་མང་པོ་ཅིག་དགུང་ལོ་ཡར་ཕེབས་བྱས་ད་མ་ཤི་སྔོན་ལ་བོད་ཐེངས་མ་གཅིག་ལྟ་ག་འགྲོ་གི་ཡིན་ཙང་འདི་ང་ཚོ་བཀག་ཡ་ཁག་པོ་རེད་བ། ད་ཡིན་ནའི་འདིའི་ནང་ལོགས་ལ་རྒྱ་མིའི་སྲིད་བྱུས་ག་རེ་འདུག་འདི་ལྟ་དགོས་རེད་བ། རྒན་པ་རེ་རེ་མཉམ་དུ་གཞོན་པ་རེ་རེ་ཁྲིད་བཅུག་གི་འདུག་བ། ད་ལོ་འདི་སྔོན་མ་ཡིན་ན་60་སྒང་ལ་རེད། ད་60་ནས་55་མར་བཟོས་འདུག་བ། 55་ང་ཡང་55་ཟིན་ཚར་རོ། ང་རྒན་གོག་སླེབས་ཡོད་མ་རེད་བ། ང་རྒན་གོག་ཆགས་ཡོད་མ་རེད་བ། ད་ལྟ་ང་58་སླེབས་ཚར། དེ་ཚོ་རྒྱ་ནག་གི་སྲིད་བྱུས་ངེས་ཅན་ཅིག་གི་འོག་ནས་བྱེད་ཀྱི་ཡོད་རེད། ད་རྒྱ་ནག་གི་ཧྥི་རི་ལན་ཆི་ཟེར་མཁན་དེ་རྩ་བ་ཉིད་ནས་ཡོང་གི་མ་རེད། རེད་བ། དེ་ཡིན་དུས་འགྲོ་མཁན་ཚོ་ཡིན་པ་ཡིན་ནའི་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས། སོ་སོ་སྒེར་གཅིག་པུ་ཁེ་ཕན་གྱི་བསམ་བློ་བཏང་བ་ཡིན་ན་ག་རེ་ཡིན་ནའི་བྱས་ན་ཆོག་མཁན་བཟོ་འདྲ་ཅིག་ཡོད་རེད་བ། ཡིན་ནའི་སྤྱི་པའི་བསམ་བློ་བཏང་ནས་བྱས་པ་ཡིན་ན་ད་འདི་རན་འོས་པ་ཅིག་ཡོང་ས་རེད་ཡོང་ས་མ་རེད། རན་པ་ཅིག་འདུག་མི་འདུག་སོ་སོས་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གིས་འདི་མི་རེ་རེ་རེ་ལ་ཡང་ང་ཚོ་བཀོད་འདོམས་བྱེད་ཐུབ་ཡ་ཡོད་མ་རེད། ཁྲིམས་ཀྱིས་བསྡམ་ཡ་ནི་ང་ཚོ་ལ་ཡོད་མ་རེད། ཞིབ་འཇུག་བྱེད་ཡ་ནི་ང་ཚོ་ཡོད་མ་རེད། བཙོན་ཁང་བཅུག་ཡ་ནི་ང་ཚོ་ལ་ཡོད་མ་རེད། རེད་བ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་མིང་ཤས་འགྲོ་ཡ་དེ་ཡོང་སྲིད་ཀྱི་རེད། ད་འདིའི་སྒང་ལ་ད་ལྟ་བཀའ་ཤག་གིས་སྲིད་ཇུས་ཅིག་བཟོ་ཡ་གི་ད་ལྟ་བང་ཅིག་བསྒྲིགས་བསྡད་ཀྱི་ཡོད། དེ་ཚོ་བོད་ལ་འགྲོ་མཁན་ཚོ་ནང་ལ་རིགས་མི་འདྲ་ག་འདྲ་ག་འདྲ་འགྲོ་གི་འདུག་རེད་བ། དེ་ཚོ་ཐད་ཀ་དེ་དམིགས་ཡུལ་ངེས་ཅན་ག་འདྲ་ཞིག་སྒང་ལ་འགྲོ་གི་ཡོད་རེད། དེ་ཚོའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྟངས་ག་འདྲ་ཞིག་ལྟ་དགོས་ཀྱི་རེད། འདི་ད་ལྟ་སྲིད་ཇུས་ཅིག་བཟོ་དང་བཟོ་བཞིན་པའི་སྒང་ལ་ཡང་སླེབས་བསྡད་ཡོད་བྱས་ནས། དེ་ཅིག་ཞུ་ཡ་བྱས། དེ་ནས།